ཁམས་བཟང་། དེ་རིང་བོད་རྒྱལ་ལོ་2144 བོད་ཟླ་8 པའི་ཚེས་པ་1 དང་ཕྱི་ལོ་2017 ཟླ་བ་9 པའི་ཚེས་21 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་ལས་རིམ་སྙན་སྒྲོན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་ལ་དེ་རིང་ཨི་ཊ་ལི་པི་ཛ་གཙུག་ལག་སློབ་གཉེར་ཁང་གིས་ཆེ་བསྟོད་མཚོན་པའི་ཕྱག་འཁྱེར་ཞིག་ཕུལ་འདུག་ཕྱག་འཁྱེར་ཕུལ་བའི་མཛད་སྒོའི་ཐོག་གཙུག་ལག་སློབ་གྲྭའི་འགོ་འཛིན་གྱིས་འཚམས་འདྲིའི་གཏམ་བཤད་གནང་འདུག་ད་དུང་གཙུག་ལག་སློབ་གྲྭས་གཟེངས་རྟགས་ཕུལ་དགོས་པའི་རྒྱུ་མཚན་གསུངས་པའི་སྐབས། གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་ཨན་ཇི་ལི་ནོ་ཡིས་༧གོང་ས་ཏཱ་ལའི་བླ་མས་ནུབ་ཕྱོགས་ཚན་རིག་གི་སེམས་ཁམས་སློབ་གཉེར་དང་འབྲེལ་བའི་ཁྱབ་ཁོངས་སུ་ཁྱད་དུ་འཕགས་པའི་ཞབས་འདེགས་བསྒྲུབས་ཡོད་ཅེས་གསུངས་འདུག། The contribution that Dalai Lama has made to Western scientific psychology and to discipline related to it are exceptionally great. ཕྱག་འཁྱེར་དེ་སེམས་ཁམས་འཕྲོད་བསྟེན་ཐད་ལ་མཛད་རྗེས་རླབས་པོ་ཆེ་བཞག་པར་ཡི་རང་བསྔགས་བརྗོད་ཞུ་བ་ཞིག་རེད་འདུག་ཨི་ཊ་ལིའི་བླ་མ་ཙོང་ཁ་པའི་ཆོས་ཚོགས་དང་པི་ཛ་གཙུག་ལག་སློབ་གཉེར་ཁང་གིས་གོ་སྒྲིག་མཉམ་དུ་བྱས་ཏེ། ནང་ཆོས་ཚན་རིག་དང་དེང་དུས་ཚན་རིག་གི་བགྲོ་གླེང་གཙུག་ལག་སློབ་གཉེར་ཁང་དེའི་ནང་ཉིན་གཉིས་རིང་ཚོགས་ཡོད་པ་དང་། བགྲོ་གླེང་གི་ཉིན་དང་པོར་གོང་ས་མཆོག་དབུ་བཞུགས་མཛད་པ་དང་། བགྲོ་གླེང་དུ་ཨི་ཊ་ལིའི་གྲགས་ཅན་ཚན་རིག་པ་རྣམས་ཀྱིས་དངོས་ཁམས་ཚན་རིག་སྐོར་དང་སེམས་ཀྱི་སྐོར་ཉམས་ཞིབ་ཀྱི་གྲུབ་དོན་སྙན་སྒྲོན་ཞུས་པ་དང་། གོང་ས་མཆོག་གིས་བདེན་པ་གཉིས་ཀྱི་རྣམ་གཞག་དང་སྐྱེ་བ་སྔ་ཕྱིའི་སྐོར་གསུངས་ཡོད་པ་རེད། ཡུལ་གྱི་རྣམ་པ་གཏད་སྟོབས་ཀྱིས་དེ་དང་དེའི་རྣམ་ཅན་ལ་ནི་ཤེས་པ་དེ་ཡང་སྐྱེ་ཡོང་མཁན་ཞིག། པི་ཛ་གཙུག་ལག་སློབ་གཉེར་ཁང་ནི་ཨི་ཊ་ལིའི་ཞིབ་འཇུག་ཆེད་ལས་བྱེད་སའི་ཤེས་ཡོན་གྱི་སྒྲིག་འཛུགས་ཤིག་ཡིན་པ་དང་། དུས་རབས་14 པའི་ནང་བཙུགས་པའི་འཛམ་གླིང་ནང་ནས་གཙུག་ལག་སློབ་གྲྭ་རྙིང་བའི་གྲས་ཤིག་ཡིན་པ་དང་། ཁ་སང་ད་དུང་པི་ཛ་ཁུལ་དུ་མི་མང་3700 ལྷག་ལ་བཀའ་སློབ་གནང་པའི་སྐབས་སློབ་ཕྲུག་1300 ཙམ་འཛོམས་ཡོད་འདུག། དེ་ནས་ཨེ་ཊ་ལན་ཊིག་རྒྱ་མཚོ་ན་ཡོད་པའི་ཕོར་ཊོ་རི་ཀོ་མཚོ་གླིང་དུ་ལོ་བརྒྱ་ཕྲག་ནང་རྒྱུག་མ་མྱོང་བའི་ཆར་རླུང་རྒྱུག་སྟེ་གློག་ཆད་པ་དང་ཆུ་ལོག་རྒྱུག་འདུག། ཕོར་ཊོ་རི་ཀོ་རུ་རླུང་འཚུབ་རྒྱུག་པ་མ་ཟད། ཉེ་ཁུལ་དུ་ཡོད་པའི་ཁ་རི་བི་ཡན་མཚོ་གླིང་ཁ་ཤས་ལ་རླུང་འཚུབ་རྒྱུག་སྟེ་མི་རྒྱུར་གནོད་སྐྱོན་ཕོག་ཡོད་འདུག། ད་དུང་གཟའ་ཕུར་བུའི་ཉིན་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ་ནང་རླུང་འཚུབ་རྒྱུག་རྒྱུའི་སྔོན་བརྡ་བཏང་ཡོད་པ་རེད། རླུང་འཚུབ་ཀྱི་ཨ་ལོང་དེ་སྤྱི་མཐུན་རྒྱལ་ཁབ་ཀྱི་ནུབ་དང་ཤར་མཚོ་རྒྱུད་དུ་འཁོར་རྒྱུ་སྔོན་དཔག་བྱས་པ་ལྟར་གཏོར་བཤིག་ཚབས་ཆེན་པོ་ཕོག་རྒྱུ་མིན་ཀྱང་། གཞུང་གི་ལས་བྱེད་པས་རླུང་འཚུབ་མ་ཡོང་གོང་ནས་དགོས་ངེས་ཀྱི་གྲ་སྒྲིག་བྱེད་བཞིན་པ་རེད་འདུག། ད་ལྟའི་བར་དུ་རླུང་འཚུབ་ཤུགས་ཆེ་ཤོས་རྒྱུག་ས་ཕོར་ཊོ་རི་ཀོ་ཆགས་ཡོད་པས། རྒྱལ་ས་སན་ཧུའན་རུ་ཆུ་ལོག་རྒྱུག་སྟེ་མི་སྟོང་ཕྲག་མང་པོ་སྡོད་གནས་སྤོས་དགོས་བྱུང་ཡོད། གཟའ་མིག་དམར་ཉིན་མེག་སི་ཀོ་རུ་ས་འགུལ་7.1 རྒྱུག་སྟེ་ད་བར་མི་ཤི་བའི་གྲངས་225 ལ་སླེབས་པ་དང་། དེའི་རྐྱེན་གྱིས་རྒྱལ་ཡོངས་སུ་ཉིན་གསུམ་གྱི་རིང་མྱ་ངན་ཞུ་བཞིན་ཡོད་འདུག། རྒྱལ་ས་མེག་སི་ཀོའི་གྲོང་ཁྱེར་དང་ཉེ་ཁུལ་གྱི་མངའ་སྡེའི་ཁང་པ་ལོག་སྟེ་ས་རོ་རྡོ་རོ་ཆགས་པའི་ནང་མི་གསོན་པོ་ལྷག་ཡོད་མེད་མུ་མཐུད་ནས་འཚོལ་བཞིན་ཡོད་པ་དང་། ཐེངས་འདིར་གཞུང་གི་མྱུར་སྐྱོབ་ལས་མི་དང་མཉམ་དུ་ཞི་བའི་མི་སེར་གྱིས་རོགས་པ་བྱེད་བཞིན་ཡོད་འདུག། ནང་སྲིད་བློན་ཆེན་གྱིས་མེག་སི་ཀོའི་དམག་སྡེ་དང་ཉེན་རྟོག་པས་མི་གསོན་པོ་འཚོལ་རྒྱུའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱ་རྒྱུ་ཡིན་ཞེས་གསུངས་ཡོད། དང་བླངས་མྱུར་སྐྱོབ་པ་ཞིག་གིས་ཁང་པ་ལོག་པའི་ཁྲོད་ནས་མི་སྐད་གོ་རྒྱུ་ཡོད་པ་དང་། ཁང་པ་ཐོག་བརྩེགས་གསུམ་གྱི་ས་རྡོ་སྔོག་རྒྱུ་ལྷག་ཡོད་ཅེས་གསར་འགོད་པར་འགྲེལ་བརྗོད་བྱས་འདུག། ཟླ་བ་འདིའི་ནང་མེག་སི་ཀོ་རུ་ཤུགས་ཚད་མཐོ་བའི་ས་ཡོམ་ཐེངས་གཉིས་རྒྱུག་ཡོད་པ་དང་། ཐེངས་གཉིས་པར་མི་འབོར་ཆེ་བའི་རྒྱལ་སའི་མངའ་ཁུལ་དུ་གཏོར་སྐྱོན་ཚབས་ཆེ་བ་དང་། གློག་ཆད་པ། ས་ཁ་ཤས་ལ་མེ་ཤོར་ཡོད་འདུག། སྲིད་འཛིན་ཨན་རིག་ཕེ་ན་ནེ་ཐོ་ཡིས་བརྙན་འཕྲིན་བརྒྱུད་ནས་གཏམ་བཤད་གནང་སྐབས། གཞུང་གིས་ས་རོ་རྡོ་རོའི་འོག་ཏུ་མནན་པའི་མི་རྣམས་སྐྱོབ་རྒྱུ་དང་རྨས་མ་རྣམས་ལ་སྨན་བཅོས་བྱེད་རྒྱུ་ནི་ལས་དོན་གལ་ཆེ་ཤོས་གཉིས་དེ་ཡིན་ཞེས་གསུངས་པ་དང་། ནང་མི་དང་གཉེན་ཉེ་འདས་གྲོངས་སུ་ཕྱིན་པ་ཚོ་ལ་ཐུགས་གསོ་དང་ཁོང་ཚོའི་སྡུག་བསྔལ་མཉམ་མྱོང་བྱེད་བཞིན་ཡོད་ཅེས་གསུངས་འདུག། ཕྱི་ཟླ་10 པའི་ནང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་དམར་ཤོག་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐེངས་19 པ་འཚོགས་རྒྱུ་ཡིན་པར་བརྟེན། རྒྱ་ནག་ལ་ཆ་མཚོན་ན་ཚོར་སྣང་སྐྱེན་པོ་ཡོད་པའི་དུས་ཚོད་ཞིག་ཆགས་ཀྱི་ཡོད་པ་དང་། དུས་ཚོད་དེའི་རིང་བོད་ལ་ཕྱི་རྒྱལ་གྱི་ཡུལ་སྐོར་བ་གནས་སྡོད་ཆོག་གི་མེད་པ་རེད་འདུག། AFP གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཟླ་10 པའི་ཚེས་18 ནས་28 བར་བོད་ནང་ཕྱི་རྒྱལ་ཡུལ་སྐོར་བ་འགྲོ་ཆོག་གི་མེད་པའི་གནས་ཚུལ་དེ། ས་གནས་ཡུལ་སྐོར་ཚོང་ལས་ཁང་ཁག་ལ་རྒྱ་ནག་གཞུང་གིས་ཟླ་བ་འདིའི་ནང་གསལ་བརྡ་འབྱོར་བ་བརྒྱུད་བཤད་པ་ལས། ཡོངས་གྲགས་ཐོག་གཞུང་འབྲེལ་གསལ་བསྒྲགས་སྤེལ་མེད་པ་རེད་འདུག། དེ་ནས་གསར་འགྱུར་མཐའ་མ་དེ་ལ། དྲ་ལམ་ཐོག་ཐོན་པའི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གསལ་བསྒྲགས་ལས། དེང་སྐབས་འབར་མའི་རྩོད་རྙོག་འབྱུང་བཞིན་པ་དང་། ལྷག་པར་དུ་2013 ལོར་གནས་མཆོག་རྡོ་རྗེ་གདན་དུ་འབར་རྫས་གཏོར་བའི་དོན་རྐྱེན་བྱུང་བར་བརྟེན། བཙན་བྱོལ་གྱི་དགོན་སྡེ་གྲྭ་ཚང་ཁག་གིས་སྤྱང་གྲུང་དང་བཟོད་པོ་གནང་དགོས་ཞེས་དང་། ལྷག་པར་དུ་གྲྭ་པ་རྣམས་ཕྱོགས་ཕེབས་གནང་པའི་སྐབས་སུ་ངེས་པར་དུ་གཟབ་གཟབ་གནང་དགོས་པའི་ལམ་སྟོན་གནང་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།